བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། དེ་རིང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་24དང་ཕྱི་ལོ་2017ལོའི་ཟླ་བ་བདུན་པའི་ཚེས་18གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ཟླ་བ་བཟང་མོ་ཡིན། ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཚོས་རིགས་རུས་དབྱེ་འབྱེད་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱི་བཀའ་དང་འགལ་བ་མ་ཟད། བསྟན་པ་ལ་ཡང་གནོད་པ་ཡིན་ཅེས་བཀའ་སློབ་སྩལ་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་གནས་མཆོག་རྡོ་རྗེ་གདན་དང་ཝཱ་ར་ཎ་སི་གཉིས་ཀྱི་གཞུང་འབྲེལ་ཕྱོགས་ཕེབས་ཡོངས་སུ་གྲུབ་པ་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་གྱིས་ཨ་རི་དང་སྦྲ་ཟིལ་ནང་བོད་དོན་རྒྱབ་སྐྱོར་མུ་མཐུད་ཡོང་སླད་ཞུ་སྐུལ་གྱི་ལས་འགུལ་རྒྱ་ཆེ་སྤེལ་བ་རེད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ཕོ་བྲང་དུ་ཆོས་འབྲེལ་དབུ་འཛུགས་མཛད་འདུག། ཁ་སང་ཕྱི་ཚེས་17ཉིན་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་ཀྱི་བཀའ་ཆོས་སྩལ་ཡོད་པ་རེད། ཐོག་མར་བཀའ་དབང་སྔོན་འགྲོའི་སྒྲུབ་ཞག་ཚར་བའི་རྗེས་༸གོང་ས་མཆོག་གིས་སྤྱི་ཚོགས་ནང་རིགས་མཐོ་དམན་གྱི་དབྱེ་བ་ཕྱེ་མི་རུང་བའི་བཀའ་ནན་པོ་མཛད་འདུག། དེ་ཡང་ཆོས་འབྲེལ་གྱི་འདུ་ཚོགས་དེའི་དབུས་སུ་མགོན་པོ་གང་ཉིད་མཆོག་ནས་ས་ཁུལ་དེར་རིགས་དམའ་བར་བརྩི་མཁན་གྱི་མི་གསུམ་ལ་གང་ཉིད་ཀྱིས་བཤད་པ་གསོལ་སྩལ་མཛད་པ་དང་སྦྲགས། ལ་དྭགས་ཁུལ་ལ་འགྲམ་རུ་རྡུང་མཁན་ཚོ་རིགས་དམའ་བར་བརྩིས་ནས་མཐོང་ཆུང་ཁྱད་གསོད་བྱས་པ་མ་ཟད། རིགས་དམན་པའི་ཁྱིམ་ཚང་དེ་ཚོའི་ནང་དུ་ཞབས་བརྟན་ལ་ཕེབས་ཀྱི་མེད་པ་དེ་འདྲའི་གནས་ཚུལ་ཡོང་བཞིན་པ་དང་། དེ་བཞིན་དཔའ་གཏུམ་ས་ཁུལ་དུ་ཁ་ཆེ་ཆོས་གྲོགས་ཀྱི་ཚོང་ཁང་ནང་ནས་ནང་པ་ཚོས་ཚོང་བྱེད་མི་ཉན་པ་དེ་འདྲ་གོ་ཐོས་བྱུང་། དེ་ཚོ་ནི་ཧ་ཅང་བློ་ཕམ་པའི་གནས་ཚུལ་རེད། སྤྱི་ཚོགས་ནང་མིང་གནས་ཡོད་མཁན་ངོས་ནས་དེ་ཚོའི་ཐོག་ལ་འགན་འཁུར་བླངས་ཏེ་དཀའ་ངལ་དེ་འདྲ་མི་ཡོང་བ་བྱེད་དགོས་པའི་བླང་དོར་བཀའ་སློབ་ཕེབས་འདུག། ཡོང་དུས་ཙ་ནས་དེ་ད་ང་དེ་ཡ་ཇ་དང་དེ་ཁྱོད་ངས་དེ་ནམ་རྒྱུན་ཏོག་ཙམ་ཁྱེད་རང་ཚོ་རིགས་དམན་པ་ཅིག་བརྩི་གི་འདུག་ག། ཡུལ་པ་ཚོས་རང་ག་རེ། ག་འདྲ་མ་འདུག་མ་འདུག་པས་ག་རེ། རིགས་དམན་པ་ཞིག་རེད་པས། རིགས་དམན་པ་ཞིག་བརྩི་གི་རེད། འོ་བྱས་ཙང་ག། སྔས་མ་ངས་དེ་ཞུ། ཆོས་དང་པོ་དེ་ཁྱོད་རང་གི་ཆོས། ཨ་མ། ཨ་མ་དེ། ཨོ་ཡ། ཨ་ནི་ཆོས་བཞི་པ་དེ་ང་རའི་ཆོས། སངས་རྒྱས་བཅོམ་ལྡན་འདས་རང་གི་ཨ་ནི་རིགས་མཐོ་དམན་འདི་བཅོམ་ལྡན་འདས་ཀྱིས་དཔེ་དགག་པ་ཆེན་པོ་བསྐྱོན་པར་མཛད། བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་དེ་དུས་ཨ་ནི་འབྲེག་མཁན་ཟེར་ནས་ཅིག་ད་སྐྲ་འབྲེག་མཁན་ཕལ་ཆེར་མེད་འགྲོ། ཨ་ནི་དེ་རིགས་དམན་པར་བརྩི་གི་ཡོད་རེད། བྱས་ཙང་ཀ་འབྲེག་མཁན་ཉེ་བར་འཁོར་གྱི་ཨ་ནི་རྐང་པ་ལ་རྒྱལ་པོའི་སྤྱི་བོས་གཏུགས་དགོས་རེད། བྱས་ཙང་ཀ་རྒྱ་གར་ནང་ལ་ཨ་ནི་ཁ་ས་དཱ་ལིད་ཟེར་མ་རེད་པས། ཟེར་དོ། དཱ་ལིད་ཟེར་དོ། རིགས་དམན་པར་བརྩིས་ནས། གང་ལྟར་ཨན་ཊ་ཆ་བལ་ཟེར་དེ་འདྲའི་ཐོག་ནས་རིགས་དམན་པ་དེ་ཡིན་དེ། དཔེར་ན་གཞན་དག་ཕར་བཞག་ནས་རིགས་དམན་པ་རིགས་ད་བྲཱ་མན་རིགས་མཐོ་བ་དེ་ཚོ་གྲས་ཀྱི་འཐུང་ཡག་གི་ཨ་ནི་འཐུང་ཆུའི་ཁྲོན་པ་ལ་ཡ་རིགས་དམན་པ་ཚོས་འཐུང་ཆོག་གི་མི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་ལ་དབྱེ་འབྱེད་རིགས་དམན་པ་ལ་མཐོང་ཆུང་བྱས་ཏེ་བཅོམ་ལྡན་འདས་ཀྱིས་དཔེ་མཐའ་གཅིག་ཏུ་དགག་པ་སྐྱོན་གྱི་ཡོད་རེད། ཨ་ནི་ངའི་ཨ་ནི་རྗེས་འཇུག་ཚོ་རིགས་མི་གཙོ་རུས་མི་གཙོ་གྲུབ་པ་གཙོ་བ་ཡིན་ཟེར་གསུངས་པ་རེད། ཨ་ནི་སྔ་མོ་ང་རྒྱ་ནག་ལ་ཡ་ཕྱི་ལོ་1954མར་རྒྱ་ནག་པེ་ཅིང་ལ་མར་ཕྱིན་པ་རེད། དེ་ནས་ཟླ་བ་ཁ་ཤས་ཤིག་ང་པེ་ཅིང་ལ་བསྡད་པ་རེད། དེའི་སྐབས་ལ་ཡ་ངས་མའོ་ཙེ་ཏུང་ཚར་མང་པོ་ད་མཇལ་བྱས། ཨ་ནི་བཀའ་མོལ་ཞུ་ཡ་དེ་འདྲ་བྱུང་བ་རེད། དེ་དུས་བ་ཚར་གཅིག་ཨ་ནི་མའོ་ཙེ་ཏུང་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་རེ་ཝོ་ལུ་ཤི་ན་རི་རེད། དེའི་ཚེ་དེའི་དུས་ཨ་ནི་རྒྱ་གར་ལ་ཡ་རིགས་ཀྱི་དབྱེ་བ་ཞེ་དྲག་བརྩིས་བསྡད་དེ་བཅོམ་ལྡན་འདས་ཀྱིས་ངོ་རྒོལ་གནང་བྱས། འོ་དེ་འདྲས་ཀྱི་ཨ་ནི་ཐོབ་ཐང་འདྲ་མཉམ་ཅིག་ཨ་ནི་འདུག་རྩོད་པ་གནང་བ་རེད། བྱས་ཙང་ཀ་རེ་ཝོ་ལུ་ཤི་ན་རི་རེད་དེ་འདྲ་བཤད་སོང་། རྒྱ་གར་དེང་ལ་མ་ཨ་ནི་ཧིན་དུ་བླ་མ་ང་ངོ་ཤེས་པ་མང་པོ་ཡོད། ཨ་ནི་ང་ཚོ་ཐུག་པའི་ཁ་ཐུག་ལ་ཡ་ད་ རིགས་རུས་ཀྱི་སྐད་ཆ་བཤད་ཡ་དེ་ད་དུས་ཚོད་འདས་པ་རེད་ད། ཨེ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་ཞིང་བྲན་ལམ་ལུགས་ཀྱི་སྤྱི་ཚོགས་ཁ་ཐུག་ལ་ཨེ་ནི་རིགས་རུས་ཀྱི་དབྱེ་བ་ཕྱེ་ནས། ཨེ་ནི་རིགས་མཐོ་བ་དེ་ཡིན་དེ་དམིགས་བསལ་གྱི་ཐོབ་ཐང་ཡོད་པའི་བཟོ་འདྲ་ཞིག་རིགས་དམན་པ་དེ་དེ་ད་ངལ་རྩོལ་རྒྱུག་མཁན་བཟོ་འདྲ་ཞིག་ལ་ཨེ་ནི་བརྩི་ཡ་དེ་ཞིང་བྲན་ལམ་ལུགས་ཀྱི་ཤུགས་རྐྱེན་ཡོད་རེད། ཨེ་ནི་སྤྱིར་བཏང་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་བཤད་པ་ཡིན་ནའི་ཞིང་བྲན་ལམ་ལུགས་རྫོགས་ཚར་རེད། ད་ང་ཚོ་དམངས་གཙོ་རིང་ལུགས་དམངས་གཙོ་རིང་ལུགས་སྒང་ལ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཞིང་བྲན་ལམ་ལུགས་དང་འབྲེལ་བ་ཡོད་བསྡད་པའི་དེ་འདྲའི་གི་ཅིག་གོམས་གཤིས། ཨེ་ནི་ཆོས་ཕྱོགས་ཀྱི་མིང་འཁྱེར་ནས་ཕྱིན་པ་དེ་ཚོ་གྲས་དེ་ད་དུས་ཚོད་ཡོད་རེད། ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ཨེ་ནི་དེ་ནང་པའི་སྤྱི་ཚོགས་ནང་ལ་ཆ་བཞག་ན། ལོ་2600འི་གོང་ནས་བཅོམ་ལྡན་འདས་ཀྱིས་ངོ་རྒོལ་གནང་ཚར་རེད། ཨེ་ད་དུང་ང་ཚོ་ཅིག་ཡུལ་པའི་ཡུལ་ཤུལ་བཟོ་འདྲ་རྩིས་བྱས་ཅིག་རིགས་མཐོ་དམན་སྐད་བཤད་པ་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་དང་འགལ་གྱི་ཡོད་རེད་ད། ངས་ད་ག་སེ་བཤད་པ་མ་རེད། ངས་ཡང་ཏོག་ཙམ་གསར་བརྗེ་བསམ་བློ་བཏང་ནས་ལབ་པ་དེ་འདྲ་མ་རེད། ད་ལྟ་བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་ནས་གསུངས་ཚར་རེད། ང་ཚོ་བཅོམ་ལྡན་འདས་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་ཕྱིན་པ་ཡིན་ན་རིགས་རུས་ཀྱི་དབྱེ་བ་ཁྱོན་ནས་ཕྱེ་ཆོག་གི་མ་རེད་ད། རིགས་དམན་པ་ལ་མཐོང་ཆུང་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད་ད། ང་བཅོམ་ལྡན་འདས་ཀྱི་ད་ལོ་2600འི་རྗེས་ལ་ཡ་ཨེ་ནི་བྱུང་བསྡད་པའི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ད་ངས་བཅོམ་ལྡན་འདས་ཀྱི་གསུང་ག་རུ་བལྟས་ཡོད་རེད། ང་རང་ཉམས་ལེན་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་སྤྱི་ཚོགས་ཀྱི་ལམ་ལུགས་ལ་ཁག་བཏགས་བྱས། ད་དུང་ཅིག་རིགས་དམན་ལ་མཐོང་ཆུང་བྱ་ཡ་འདི་བྱས་པ་ཡིན་ན། སངས་རྒྱས་ཀྱི་བཀའ་དང་འགལ་རེད། སྐབས་སུ་བབ་པ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་རེད། ཤེས་སོང་ཨ། ད་སྔ་མོ་ལ་དྭགས་ལ་ཡ་སྔ་མོ་སྔ་མོ་ང་ཡོང་བའི་ཁ་ཐུག་ལ་ཡ་འདབ་མ་རྡུང་མཁན་ཚོ་རིགས་དམན་པ་ལ་བརྩིས་ནས། ཨེ་ནི་ཁ་ཤས་པས་སེར་ལམ་བཅད། རིགས་དམན་པ་ཚོའི་ཁང་པའི་ནང་ལ་ཅིག་ཞབས་བརྟན་སྒྲུབ་གར་འགྲོ་མཁན་དེ་འདྲའི་བཀག་འགོག་བྱས་དེ་འདྲའི་སྐད་ཆ་འདུག་ག་སྔ་མོ། དེ་དུས་ངས་ཨེ་ནི་ང་ཆེད་མངགས་ཨེ་ནི་འདབ་མ་རྡུང་མཁན་གྱི་འཁྲིས་ལ་ཕར་ཕྱིན་བྱས། ཁོ་ཚོ་མཉམ་དུ་ལ་པར་བརྒྱབ། དམིགས་བསལ་གྱི་ད་འདྲ་མཉམ་གྱི་རྣམ་པ་རུ་ཤུགས་ཆེན་པོ་བསྟན་པ་ཡིན། སྐབས་དེའི་དུས་ད་གླེ་ལ་ཡ་བླ་མ་གཙོ་བྱས་ཅིག་རེད། སེར་ལམ་བཅད་ཡ་ཡོད་མ་རེད་ཟེར་ནས་དེ་འདྲ་གསུངས་བྱུང་བ། སྤྱི་ཚོགས་ནང་དེ་འདྲ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་རིགས་རུས་ཀྱི་དབྱེ་བ་ཕྱེ་ཡ་ཟེར་མཁན་དེ་ད་རིམ་པས་རིམ་པས་ཀྱིས་དེ་བསྒྱུར་དགོས་ཡ་རེད། བརྗེ་དགོས་ཡ་རེད། དེ་ཡང་ད་ང་ཚོ་སྔ་མོའི་ཅིག་ལམ་ཡིན་མདོག་མདོག་རེ་བྱས་འཛིན་པ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་འདྲེན་གྱི་ཡོད་རེད། དཔེར་ན་ད་བདེན་ཆ་ག་ཚོད་ཡོད་མེད་ངས་མི་ཤེས། དཔེར་ན་ས་གནས་ད་ག་ཆ་བཞག་ན་ཕ་གིའི་དཔའ་གདུང་ལ་ཡ་ཨེ་ནི་ཁ་ཆེའི་ཆོས་གྲོགས་དགའ་རབ་ཡོད་རེད། བྱས་ཙང་ཀ་དེ་ནས་ཅིག་ཨེ་ནི་རིགས་ངན་ལ་བརྩིས་ནས་མཐོང་ཆུང་བྱས་ཁྱད་གསོད་བྱས་དེ་འདྲས་ཀྱི་ཐོག་ནས་ཁ་ཆེའི་ཆོས་ལུགས་ལ་ཕར་མགོ་བཏགས་མཁན་དེ་འདྲས་བྱུང་ཡོད་རེད་ཟེར་དེ་འདྲས་གོ་ཡག་འདུག་ག་བདེན་ཆ་ག་ཚོད་ཟིན་མིན་ངས་ཐག་མི་ཆོད། དེ་གང་ལྟར་ཁྱེད་རང་ཚོ་ཏོག་ཙམ་ཅིག་དེ་སྤྱི་ཚོགས་ནང་ལོགས་ཏོག་ཙམ་ཁྱེད་རང་ཚོ་ཅིག་ག་སོ་བར་ད་མཐོང་རུ་ཡོད་པ་ཟེར་ནས་མི་འདུག་ཁྱེད་རང་ཚོ་དགེ་བཤེས་ད་ཅིག་དེ་ཚོའི་གྲས་ཀྱིས་ཁུར་བླང་དགོས་རེད། ཤེས་སོང་ཨ། སོ་དེ་གིས་རང་ང་ད་ཁ་ཆེའི་ཆོས་གྲོགས་ཁ་ཤས་ཤིག་ང་ཐུག་སོང་། ཁ་སང་སླེབས་ནས་ངས་དེ་གོ་སོང་། ཨེ་ནི་དེ་རིང་དེ་ལས་ད་ཕ་གི་དཔའ་གདུང་གི་ཁོང་ཚོ་ཁ་ཤས་ཤིག་ང་ཐུག་སོང་། དེ་འདྲས་ཀྱིས་ནི་ཅིག་ཕ་གི་དཔའ་གདུང་གི་ད་ཁ་ཆེའི་ཚོང་ཁང་ཡོད་པ་དེ་ཚོའི་གྲས་ལ་ནང་པ་ཚོས་ཅིག་བོའི་ཁོཊ་བྱས་སོ་ར་དེ་འདྲས་སྐད་ཆ་བཤད་ཡོང་གི། བྱས་ན་དེ་འདྲས་བྱེད་རྒྱུ་ཡོད་མ་རེད། ངས་ཁ་ཆེ་ཚོར་ལབ་ཡིན། ང་ཚོ་ཀོ་མུ་ནི་ཊི་ཟེར་བསམ་བློ་བཏང་དགོས་རེད། རིམ་པ་དང་པོ་དེ་ཀོ་མུ་ནི་ཊི་བསམ་བློ་བཏང་དགོས་རེད། ཆོས་ལུགས་ཟེར་དེ་སོ་སོ་སྒེར་གྱི་དད་མོས་བྱ་ཡ་ཅིག་རེད། དེ་རིམ་པ་གཉིས་པ་རེད། ང་ནམ་རྒྱུན་ག་པར་སྐད་བཤད་པ་ཡིན་ནའི་ཁ་གསང་པོ་ཅིག་སྐད་བཤད་ཀྱི་ཡོད། རྩ་བ་དེ་ང་མི་ཅིག་ཡིན་བསམ་དྲན་བསྡད་ཀྱི་ཡོད་མ་གཏོགས་ང་དེ་བས་ནང་པ་ཅིག་ཡིན། ཨེ་ནི་ལྷག་པར་དུ་ཡང་ང་དེ་བས་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་ཡིན། ཨེ་ནི་རྒྱལ་དབང་སྐུ་ཕྲེང་14པ་ཅིག་ཞེ་པོ་ཅིག་ཡིན་ང་ནམ་ཡང་དྲན་གྱི་མེད་ད། འཛམ་བུ་གླིང་འདིའི་སྒང་གི་དུང་ཕྱུར་70ཡོད་རེད་མི། འདིའི་ནང་ང་མི་གཅིག་ཡིན་བསམ་དྲན་བསྡད་ཀྱི་ཡོད་མ་གཏོགས་ང་དེ་བས་ཅིག་ཞེ་པོ་ཅིག་བསམ་ཁྱོན་དྲན་གྱི་མེད་ད། སྐྱོན་ཅིག་མཐོང་པ་ཡིན་ནའི་ཁར་ཁ་ཐུག་ལ་བཤད་བསྡད་ཀྱི་ཡོད། སུ་ལ་ཡིན་ནའི་དེ་བཤད་བསྡད་ཀྱི་ཡོད། ཤེས་སོང་ཨ། འོ་དེ་འདྲ་ཡིན་དུས་ད་འདི། དེ་འདྲ་བག་ལེབ་འཁྱེར་ཡོང་མཁན་དང་ཁོ་ཚོ་དེ་རིགས་རུས་ཀྱི་སྐད་ཆ་བྱུང་ཙང་ངས་སྐད་ཆ་དེ་འཕྲོས་པ་རེད། འདི་ཁྱེད་རང་ཚོ་ཚང་མ་ལོག་གལ་ཆེན་པོ་བརྩིས་ལ་ཤེས་སོང་ཨ། ཨ་ནི་ཏཱ་ལའི་བླ་མས་གང་བྱུང་མང་བྱུང་བཤད་ཀྱི་ཟེར་ནས་དེ་བཤད་པ་ཡིན་ན་སོ་སོ་རང་དབང་རེད། རེད་དེ་ཡིན་ནའི་ངས་བཤད་པ་དེ་རྒྱུ་མཚན་འདུག་མི་འདུག་བཅོམ་ལྡན་འདས་ཁོ་རང་གིས་ཡིན་ནའི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡིན་ནའི་བརྟག་དཔྱད་ཅིག་གསུང་གི་འདུག་ག་ཨེ་ནི་ངས་ལབ་བཤད་པ་དེ་ལ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ངས་བཤད་པ་དེ་རྒྱུ་མཚན་མི་འདུག་ན་ཨེ་ནི་ཁྱེད་རང་ཚོ་ངོ་རྒོལ་བྱེད་ཆོག་གི་རེད། ཤེས་སོང་། ཡིན་ནའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་དཔང་པོ་ལ་བཞག་པཎ་གྲུབ་17་དེ་ཡི་དེ་དཔང་པོ་ལ་བཞག་པ་ཡིན་ན་ངས་བཤད་ཡ་དེ་བདེན་པ་ཏོག་ཙམ་ཡོད་རེད། དེ་རྗེས་༸གོང་ས་མཆོག་གིས་པཎ་གྲུབ་17་གྱི་གསོལ་འདེབས་ཀྱི་འགྲེལ་པ་དང་། ཁྱིམ་པ་ཕོ་མོ་རྣམས་ལ་དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་བཅས་བཀའ་དྲིན་སྩལ་འདུག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་བི་ཧར་མངའ་སྡེའི་ཁོངས་གཏོགས་སུ་གནས་མཆོག་རྡོ་རྗེ་གདན་དང་ཝཱ་ར་ཎ་སི་གཉིས་ཀྱི་གཞུང་འབྲེལ་ཕྱོགས་ཕེབས་ཡོངས་སུ་གྲུབ་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ནས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོ་དང་བྱ་རྒོད་ཕུང་པོ་རི་བཅས་ལ་གནས་གཟིགས་ཕེབས་པ་དང་། དེ་ནས་ཝཱ་ར་ཎ་སི་ནང་ཕེབས་ཏེ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སྡེ་ཚན་ཁག་ལ་གཟིགས་སྐོར་དང་། དེ་བཞིན་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་གིས་གཙོས་དགེ་ལས་སློབ་ཕྲུག་བཅས་ལ་གསུང་བཤད་གནང་བ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་ཟླ་བ་འདིའི་ཚེས་9་ཉིན་ཚེས་16་བར་ཡོ་རོབ་ཡུལ་གྲུ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་དང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གཉིས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བ་རེད། ཡུལ་དེ་གཉིས་ལ་ཕེབས་དོན་གཙོ་བོ་ནི་གྲོས་ཚོགས་འཐུས་མི་དང་རོགས་དངུལ་གནང་མཁན་གྱི་འབྲེལ་ཡོད་ལས་སྣེ་རྣམས་ལ་མཇལ་འཕྲད་གནང་སྟེ་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འཆར་སྣང་སྐོར་ངོ་སྤྲོད་ཞུས་པ་མ་ཟད། འཆར་སྣང་འདི་འགྲུབ་པར་ཕྱི་ཡི་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་མེད་དུ་མི་རུང་བ་ཡིན་པར་བརྟེན། མུ་མཐུད་རོགས་རམ་གནང་སྐྱོང་ཡོང་བའི་རེ་འདུན་ཞུ་ཆེད་ཡིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། ཐུགས་རྗེ་ཆེ།